ན་ནིང་ཕྱི་ཟླ་7པའི་ཚེས་6ཕྱི་ལུགས་ལྟར་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ཕེབས་པའི་གི་གོ་སྟོན་སྲུང་བརྩི་ཞུས་པ་རེད། ཨ་ནི་ད་ལོ་གང་འཚམ་ཅིག་ནང་ལོགས་ལ་ཡང་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ལས་འགུལ་སྣ་ཚོགས་ཅིག་སྤེལ་ཡོད་རེད། དེ་ཡིན་དུས་ཨ་ནི་གོ་སྟོན་གྱི་མཇུག་བསྡོམས་དེ་ཆགས་ཀྱི་ཡོད་དུས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་ལ་དྭགས་ལ་ཆིབས་བསྒྱུར་གནང་ཡོད་དུས། ང་ཚོ་གཞུང་འབྲེལ་གྱི་དཔལ་ལྡན་ཁྲིམས་ཞིབ་པ་ཆེ་མཆོག་དང་ཡང་སྤྱི་འཐུས་ཚོགས་གཙོ། ཨ་ནི་འཛིན་སྐྱོང་ངོས་ནས་སྲིད་སྐྱོང་འདུག་བྱས་བྱས་དེ་རིང་གཞུང་འབྲེལ་གྱི་མཛད་སྒོ་དེར་བསྡད་བཅར་ཡོད། འདི་གོ་སྒྲིག་ཞུ་ཡ་དེ་དུས་རྒྱུན་དུ་ནས་འཁྲུངས་སྐར་སྐུའི་འཁྲུངས་སྐར་དེ་ལ་དྭགས་ལ་སྲུང་བརྩི་ཞུ་བའི་སྐབས་དེ་ལ་དྭགས་Buddhist Association དང་ལ་དྭགས་དགོན་པ་Association དང་ལྷོ་སྤྱི་ལས་ཁུངས་དང་འདུག་བྱས་ནས་ཐུན་མོང་གི་ཐོག་ནས་གོ་སྒྲིག་ཞུ་གི་ཡོད་རེད། ད་རིང་བོད་མིའི་སྒྲིག་འཛུགས་དེ་མཉམ་དུ་བྱས་བྱས་ལ་དྭགས་Buddhist Association དང་དགོན་པ་Association ལ་སྤྱི་བོད་མིའི་སྒྲིག་འཛུགས་ཐུན་མོང་གི་ཐོག་ནས་འཁྲུངས་སྐར་སྲུང་བརྩི་ཞུ་ཡ་ཡིན་ཞུ་ཡ། ལགས་སོ། བཀྲ་ཤིས་པ་ལ་རྒྱལ་བའི་དགུང་གྲངས་90ལ་ཕེབས་པའི་དགའ་སྟོན་ཉིན་མོ། ཆོལ་གསུམ་བོད་མི་དགའ་བསུའི་འཚམས་འདྲི་ཕྱག་ལ་ཇི་བཞིན་བསྟོད་དང་མེ་ཏོག་གི་མཆོད་པ་ཕུལ་ལོ། ལགས་སོ། ད་དེ་རིང་ང་ཚོ་དེ་གླེ་ཁྲོམ་གཞུང་དཀྱིལ་ལ་ཡ་ང་ཚོ་ད་ལྟ་༸གོང་ས་མཆོག་གི་གོ་སྟོན་གྱི་མཐའ་མའི་ཉིན་མོའི་གི་ཨ་ནི་མཛད་རིམ་ཟེར་ནས་མི་འདུག་ད་ལྟ་ང་ཚོ་གི་གཞི་རྒྱ་ཆེ་བའི་གི་ལས་འགུལ་ཨ་ནི་ད་ལྟ་འགྲེམས་སྟོན་ཞིག་འདུག་སེ་གོ་སྒྲིག་ཞུས་ཡོད་རེད། ཨ་ནི་འདི་དམིགས་བསལ་ང་ཚོ་འདི་ནང་མཉམ་ཞུགས་གནང་མཁན་ང་རང་ཚོ་བོད་མི་གི་སྒྲིག་འཛུགས་ཀྱི་ད་ལྟ་དྲིལ་བསྒྲགས་ལས་ཁུངས་རེད། ད་ག་ནང་བཞིན་གྱི་ད་ལྟ་སྒྲ་བརྙན་ཚན་པ་རེད། ཨ་ནི་ལ་དྭགས་བསོད་ནམས་གླིང་གི་ང་ཚོ་ད་ལྟ་འདི་གནད་ཡོད་མི་སྣའི་ནང་ལ་ཡ་ལས་བགོས་གཞིར་བཟུང་གི་ཚོགས་པ་ཁག་གིས་སྣེ་ཁྲིད་པའི་ཐོག་ནས་ད་རིང་དེ་ཚོ་ཞོགས་པ་ཆུ་ཚོད་9པ་ནས་བྱས་བྱས་ནས་ང་ཚོ་གྲ་སྒྲིག་ཞུས། ཆུ་ཚོད་10པའི་ཐོག་ལ་ཡ་ནི་ང་ཚོ་ད་ལྟ་དེ་ཕྱིའི་སྐུ་མགྲོན་དེ་རིང་ASC ཟེར་ང་ཚོ་ལ་དྭགས་རྫོང་དཔོན་གྱི་དེ་ལས་ཁུངས་ནས་འདུག་སེ་བྱས་ནས་ཆེད་མངགས་འདུག་སེ་ཕེབས་ཡོད་རེད། ཨ་ནི་དེ་བརྩི་དགོས་པའི་རྒྱུ་མཚན་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། ང་ཚོ་ག་རེ་ཡོད་པ་དེ་ད་ལྟ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན་པ་ཉག་གཅིག་ལ་བརྟེན་བྱས་བྱས་ནས་ཨ་ནི་རྗེས་དྲན་གྱི་མཚོན་བྱེད་དུ་ཨ་ནི་ད་རིང་ང་ཚོ་དེ་འདུག་སེ་འགྲེམས་སྟོན་གོ་སྒྲིག་ཞུས་ཡོད་རེད། དེ་ནང་ལ་རྒྱལ་བ་སྐུ་ཕྲེང་རིམ་བྱོན་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་ལྗགས་རྩོམ་གནང་བའི་གི་ཕྱག་དེབ་ཁག་རེད། ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གཟེངས་རྟགས་འཛམ་གླིང་ས་ཕྱོགས་གང་ས་ནང་ལ་ཨ་ནི་གཟེངས་རྟགས་བཞེས་པ་དང་ལ་སོགས་པ་ལ་སོགས་པ་ཆ་ཚང་དེ་རིང་འདུག་སེ་ང་ཚོས་འདིར་འགྲེམས་སྟོན་ནང་འདུག་སེ་གོ་སྒྲིག་ཞུས་ཡོད་ཞུ་ཡིན་ལགས། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་སྐུའི་གོ་སྟོན་དང་སྟབས་བསྟུན་བྱས་ཨ་ནི་ལ་དྭགས་གླེ་གི་ཁྲོམ་ར་ལ་ལ་དྭགས་ཀྱི་གོ་སྟོན་ཚོགས་ཆུང་དང་ཟུང་འབྲེལ་བྱས་བྱས་ང་ཚོའི་གླེ་གི་ཁྲོམ་ར་ལ་ཨ་ནི་ཉིན་གཅིག་རིང་ལ་གོང་ས་མཆོག་གི་མཛད་པ་འཕྲིན་ལས་དང་འབྲེལ་བའི་གི་ཨ་ནི་འགྲེམས་སྟོན་འབུལ་ལམ་ཞུས་ཡོད། ད་འགྲེམས་སྟོན་འདི་གི་ནང་ཚན་གཙོ་བོ་འདི་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ད་ཅིག་ག་ཞུ་དགོས་རེད། བྱམས་སྙིང་རྗེ་དང་འཚེ་བ་མེད་པའི་གི་ཅིག་ད་འཛམ་གླིང་སྐྱེ་འགྲོ་ཡོངས་ལ་ནམ་ཞག་རྒྱུན་དུ་གསུངས་ཏེ་འདི་གི་བརྒྱུད་འདི་ང་ཚོ་གི་པར་རིས་ལམ་ནས་བརྒྱུད་བྱས་ཨ་ནི་ད་འདི་ལ་འགྲེམས་སྤེལ་ཞུས་ཡོད། འདི་ནང་ལོགས་ལ་ཐོག་མར་གོང་ས་མཆོག་ཅིག་བོད་ནང་ལོགས་ལ་ཨ་ནི་ཅིག་གི་ཨ་མདོ་སྟག་རྩེ་ལ་འཁྲུངས་བྱས་འདི་ནས་བོད་ཀྱི་རྒྱལ་ས་ལྷ་ས་ལ་ཚུར་གདན་འདྲེན་ཞུས་བྱས་ཨ་ནི་རྒྱལ་སྲིད་ཆོས་སྲིད་བཞེས་པའི་གི་ཨ་ནི་སྐུ་པར་འདི་དང་འབྲེལ་བའི་གི་ཨ་ནི་ནང་ཚན་དང་པོ་དེ་ཆགས་བསྡད་ཡོད། ནང་ཚན་གཉིས་པ་འདྲ་བོ་ཕྱིན་པ་ཡིན་ན་གོང་ས་མཆོག་རྒྱ་གར་གྱི་དཔོན་རིགས་དང་ཨ་ནི་ཕྱི་རྒྱལ་དཔོན་རིགས་མཇལ་འཕྲད་གནང་བའི་གི་འདྲ་པར་མང་པོ་ཞིག་དེ་འགྲེམས་སྤེལ་ཞུས་ཡོད། ཨ་ནི་གསུམ་པ་འདྲ་བོ་ཕྱིན་པ་ཡིན་ན་གོང་ས་མཆོག་ལ་ཨ་ནི་ཕྱི་རྒྱལ་ཆེ་བསྟོད་གཟེངས་རྟགས་མ་འདྲ་བ་མང་པོ་ཞེ་པོ་ཅིག་ཕུལ་ཡོད་རེད། དེ་ཚོའི་གི་ང་ཚོ་འདྲ་པར་བརྒྱུད་བྱས་ཡང་དེ་ལ་འབུལ་ལམ་ཞུས་ཡོད། དེ་ནས་གཅིག་འདི་གོང་ས་མཆོག་གིས་ལྗགས་རྩོམ་གནང་པ་དང་ལྷན་དུ་ལྗགས་རྩོམ་གནང་པའི་གི་དེབ་མི་འདྲ་བ་148ཙམ་ཅིག་ཨ་ནི་དེ་ང་ཚོས་ཀྱི་ཐོ་གཞུང་ཅིག་དེ་ད་ལྟ་ག་ཞུ་བ་རེད། པར་ནང་ནས་མར་བཏོན་ཡོད། འདི་ཚང་མ་ནང་ལོགས་ནས་གལ་ཆེ་ཤོས་འདི་མཐའ་མ་ད་ལྟ་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་འདི་ཨ་ནི་གང་ང་ཚོས་ཀྱི་རེ་རེ་ཅིག་ངོ་སྤྲོད་བྱས། འདི་དང་མཉམ་དུ་འདི་དང་འབྲེལ་བའི་གི་ཨ་ནི་སྐུ་པར་མ་འདྲ་བ་མང་པོ་བརྒྱུད་བྱས། ད་ལྟ་ང་ཚོས་ཀྱི་ད་ཅིག་དེ་ལ་གླེ་གི་ཁྲོམ་ར་དེ་ནང་ལོགས་ལ་ཡུལ་མི་དང་གཙོས་པའི་གི་ཨ་ནི་ཕྱི་རྒྱལ་མི་སྣ་ཡུལ་གྲུ་ཁག་མང་པོ་ཞིག་དེ་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ད་ཅིག་གོང་ས་མཆོག་གི་མཛད་པ་འཕྲིན་ལས་ག་འདྲ་ཡིན་མིན་དེ་མངོན་སུམ་ལག་མཐོང་དེ་གཟིགས་ཡས་ཡོད་པ་དེ་འདྲས་ཅིག་ང་ཚོས་ཀྱི་གྲ་སྒྲིག་གནང་ཡོད་ཞེས་འདི་ཞུ་ཡས་ཡིན། བཀྲ་ཤིས་པ་ལ་སྐལ་བ་ལ་བཟང་སོང་། བཀྲ་ཤིས་པ་ལ་དུས་ཚོད་ལ་བཟང་སོང་། བཀྲ་ཤིས་པ་ལ་རླུང་རྟ་ལ་ ལགས་སོ། ད་དེ་རིང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་འདུག་སེ་ལ་དྭགས་ལ་འདུག་སེ་ཕེབས་ཀྱི་ཡོད་རེད། དེ་དུས་སྐུ་ངོ་སྲིད་སྐྱོང་གཙོས་པའི་གི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་ཞིབ་པ་ཆེ་བ་རེད། ད་ནང་བཞིན་གྱི་སྤྱི་འཐུས་གྲོས་ཚོགས་ཚོགས་གཙོ་ཁོང་རྣམ་པ་ཚོ་དེ་རིང་འདུག་སེ་ཕེབས་ཀྱི་ཡོད་རེད། ཨ་ནི་དེ་ཡང་གཙོ་བོ་དེ་ད་ང་རང་ཚོ་གི་རྒྱལ་བའི་སྐུ་ཡི་གི་འཁྲུངས་སྐར་ཉིན་མོ་ལ་ཡ་འདུག་སེ་ཕེབས་ཀྱི་ཡོད་རེད། དེ་ཡང་ད་ང་ཚོ་འཁྲུངས་སྐར་སྲུང་བརྩི་ཞུ་ཕྱོགས་ཐོག་ལ་ཡ་ཨ་ནི་ང་ཚོ་ལ་དྭགས་ནང་ཚོགས་རེད། དགོན་ཚོགས་རེད། བོད་མིའི་སྒྲིག་འཛུགས་ཐུན་མོང་གི་ཐོག་ནས་དེ་རིང་འདུག་སེ་གནང་བསྡད་ཀྱི་ཡོད་རེད། དེ་ལ་ཡ་ད་ད་ལྟའི་ཆ་ལ་ཡ་སྐུ་མདུན་ཆིབས་བསྒྱུར་གནང་ཡ་འདུག་སེ་གཏན་འཁེལ་བསྡད་ཡོད་རེད་ཞུ་ཡ་དང་། འཁྲུངས་སྐར་དེ་བཞིན་ད་ད་ལོ་གལ་ཆེ་བོ་དེ་ག་རེ་ཆགས་ཀྱི་ཡོད་ཟེར་ན། བོད་མིའི་སྒྲིག་འཛུགས་ངོས་ནས་བྱམས་བརྩེའི་ལོ་ཟེར་ལབ་ནས་ན་ནིང་ལོ་ལ་ཡ་སྲུང་བརྩི་འདུག་བྱེད་དུས་འདི་གི་མཇུག་སྒྲིལ་ཡ་གི་འདུག་ཆགས་བསྡད་ཀྱི་ཡོད་རེད། གནངས་ཉིན་གང་ལ་ཡང་ང་ཚོ་འཁྲུངས་སྐར་དངོས་སུ་ཡོང་དུས་སྐབས་སུ་ལ་ཡང་འཁྲུངས་སྐར་གྱི་གཞུང་འབྲེལ་མཛད་རིམ་གཞི་བཟུང་ང་ཚོ་འདུག་སེ་གནང་ཡ་རེད། དེའི་རྗེས་ལ་ཡང་སྐུ་ངོ་སྲིད་སྐྱོང་མཆོག་ཨ་ནི་ད་ལྟ་འདུག་སེ་ལ་དྭགས་ལ་ཕེབས་ཡོད་དུས་ག་ལ་ཡང་ཨ་ནི་གླེ་དང་བྱང་ཐང་ཁུལ་ལ་ཡང་འཚམས་གཟིགས་དེ་ཡང་འདུག་སེ་མཛད་རིམ་གཞི་བཟུང་ང་ཚོ་གཏན་འབེབས་ཡོད་རེད་ཞུ་ཡ་ཡིན། དེ་གཞི་བཟུང་སྐུ་ངོ་མཆོག་ནས་མི་མང་ལ་བཀའ་སློབ་གནང་ཡ་རེད། སློབ་ཕྲུག་ལ་བཀའ་སློབ་གནང་ཡ་རེད། བྱང་ཐང་ཁག་རེད། གླེ་ཁུལ་གྱི་ཨ་ནི་མི་མང་གི་ཁྱད་ཤོག་ཁག་ལ་ཡང་གཟིགས་རྟོག་ཕེབས་ཡ་འདུག་སེ་མཛད་འཆར་ནང་ཡོད་རེད་ཞུ་ཡ་དང་། ད་ག་ནང་བཞིན་གྱི་སྐྱབས་རྗེ་ཁྲིག་རྩེ་རིན་པོ་ཆེ་མཇལ་ཡ་དང་ལ་དྭགས་དཔོན་རིགས་མཇལ་འཕྲད་ཞུ་ཡ་འདུག་སེ་ང་ཚོ་བང་བསྒྲིགས་ཡོད་ཞུ་ཡ་དང་། ཨ་ནི་ཚེས་5་གི་ཕྱི་དྲོ་དེ་ལ་ཡ་ཨ་ནི་ང་ཚོ་བསོད་ནམས་གླིང་གཞིས་ཆགས་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་ལ་དྭགས་ཀྱི་དཔོན་རིགས་ཆ་ཚང་ལ་ཡ་ཞལ་ལག་ཞིག་འདུག་སེ་མགྲོན་འབོད་ཞུས་ཏེ་ཡོད་ཟེར་ལབ་ནས་འདུག་སེ་ཞུ་ཡ་ཡིན། ཐུགས་རྗེ་ཆེ།